ད་དེ་ནས། ད་ང་ཚོ་དྲ་གྲོགས་མང་པོ་ཅིག་གིས་གནམ་འོག་གསར་འགྱུར་གྱི་ལས་རིམ་དེ་ཐོག་ལ་སྐད་ཆ་མང་པོ་ཅིག་དྲིས་བསྡད་ཀྱི་འདུག་ཨ་ནི་ག་དུས་སྟོན་གྱི་རེད་ཟེར་ཡ་ལ་སོགས་པ། དེ་ཡིན་དུས་དངོས་གནས་རྣམ་པ་ཚོ་ལ་ངས་དྲང་པོ་ཞུ་གི་ཡོད། ང་ལས་རིམ་བཟོ་ཡག་གི་དུས་ཚོད་མི་འདུག་བྱས་ཙང་། ད་ད་ལྟའི་ངས་བཤད་བཞིན་པའི་གི་སྐད་ཆ་འདི་ལས་རིམ་གྱི་ངོ་བོའི་ཐོག་ནས་དཔེ་བཞག་ན་ཕལ་ཆེར་འགྲིག་ས་རེད། གནམ་འོག་གསར་འགྱུར་ཚན་པའི་གི་དཔྱད་བརྗོད་ཀྱི་ཀུན་ཁྱབ་ལས་རིམ་དེ་ཨང་གྲངས་254ཆགས་འགྲོ་གི་རེད། དེའི་ཐོག་ལ་སྤེལ་ཡ་ཡིན། དེ་ཡིན་དུས་ངས་ད་ལྟ་འདི་ལ་སྐད་ཆ་བཤད་བཞག་པ་དེ་རྣམ་པ་ཚོ་ཕར་ཚུར་ནམ་རྒྱུན་ཚོགས་པ་ནང་བཏང་དགོས་ཡོད་རེད། དེ་ཚོ་མ་བཏང་ན་འགྲིག་ས་རེད་ཞུ་ཡ་ཡིན། ངས་འདི་སྐད་ཆ་བཤད་ཚར་བ་དང་གཞུག་གུ་ལ། ད་རྣམ་པ་ཚོ་ཚོགས་པའི་ནང་ལོགས་ལན་གཅིག་ཆགས་བསྡད་པ་རེད་བ། དེ་ཡིན་དུས་དེ་གི་གོ་གཅིག་ཆོད་འདྲ་ཅིག་བྱས་བྱས། གནམ་འོག་གསར་འགྱུར་ཚན་པའི་ལས་རིམ་གཅིག་གི་ངོ་བོ་ལ་ཆགས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་དེང་སང་བགྲོ་གླེང་འགྲོ་བསྡད་པའི་གི་སྒང་གི་གནད་དོན་གཅིག་ཆགས་ཀྱི་ཡོད་ཙང་། ལགས་རེད་ད། དྲ་གྲོགས་ས་ཡི་བདག་པོ་གིས་ཐ་མག་དེ་ལ་ཡ་རྒྱབ་ལྗོངས་འཁྱེར་ཤོག་ཟེར་ནས་གསུང་གི་འདུག་བ། ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས་ངས། ད་རྒྱབ་ལྗོངས་ཟེར་དུས་སྒང་ལ་ཁ་སང་ངས་གསར་འགྱུར་བཏང་ཡ་ཅིག་འདུག་བ། མ་གཞི་ནས་དེ་གསར་འགྱུར་དེ་གཅིག་བྱས་ན་ངའི་མིག་གི་གཤམ་དེ་ལ་ཡ་སྦྱར་བཞག་གི་ཡིན། གསར་འགྱུར་ཕར་བཀོད་ཡོང་དུས་སྒང་ལ་དཔྱད་བརྗོད་ཀྱི་མཐའ་མ་དེ་ལ་སྦྱར་བཞག་ཡིན། ད་འདི་གི་རྒྱབ་ལྗོངས་འཁྱེར་ཤོག་གསུང་གི་ཡོད་རེད་བ་ཁྱེད་རང་གིས། དེ་ཡིན་དུས་ངས་དེའི་ཐོག་ལ་སྐད་ཆ་བཤད་གི་ཡིན་ད་ཡིན། ཁྱེད་རང་ལ་ལན་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། ལྷག་པར་དུ་མངའ་རིས་པ་དེ་ཚོ་གིས་ངས་སྐད་ཆ་བཤད་བཞིན་པ་འདི་གོ་འགྲོ་མདོག་ཁ་པོ་རེད། གོ་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཡིན་པ་ཡིན་ན་ཡང་ནང་དགོང་མཚན་ཚོགས་ལ་ཕྱིན་པ་ཡིན། མཚན་ཚོགས་ཡག་པོ་ཞེ་དྲག་བྱུང་སོང་། དེའི་སྐབས་ལ་ཡང་མངའ་རིས་ཀྱི་ས་གནས། ད་མངའ་རིས་ས་གནས་ཚོགས་པ་ཡོད་རེད་བ། དེ་གི་ཚོགས་གཙོ་ངག་དབང་བཀྲ་ཤིས་ལགས་ནས་ནང་དགོང་གསུང་ཡ་བྱས་པ་ཡིན་ན། ས་ཆའི་གི་ཆ་ནས་དབུས་དང་གཙང་གི་ནང་ལ་མངའ་རིས་པ་རྐང་གཅིག་མཐོང་རྒྱུ་ཡོད་མ་རེད། མངའ་རིས་དེ་ས་ཆའི་གི་ཁྱབ་ཁོངས་ནས་བཤད་པ་ཡིན་ན་ཡང་དབུས་གཙང་དང་ལོགས་ཀ་རེད། ས་ཆའི་གི་ཆ་ནས་གཅིག་གི་འོག་ལ་གཅིག་གནས་ཡ་མེད་པ་དེ་རང་བཞིན་གྱིས་ཆགས་བསྡད་ཡོད་རེད་ཟེར་དུ་གསུངས་སོང་བ། དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། མ་གཞི་ནས་ངས་གཤམ་ལ་ཡ་གསར་འགྱུར་འདི་བཀོད་ཡོང་གི་ཡིན། བཀའ་མོལ་དེ་དངོས་གནས་ཚུལ་གཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། མངའ་རིས་འདི་དབུས་པ་ཡང་མ་རེད། གཙང་པ་ཡང་མ་རེད་ཟེར་ཡ་དེ་དངོས་གནས་ཚུལ་རེད། གཅིག་གི་འོག་ལ་གཅིག་མ་ཡིན་པ་གཅིག་གིས་ཕ་རོལ་པོ་ལ་ཡ་གཤག་བཅོས་གཏོང་གི་ཡིན་ད་ཟེར་ཡ་འདྲ་པོ། ཡང་མིན་ན་ཤར་བཅོས་རྒྱབ་གི་ཡིན་ད་ཟེར་ཡ་འདྲ་པོ། རྒྱབ་དགོས་ཀྱི་རེད་ཟེར་ཡ་འདྲ་པོ། དེ་ཚོ་ད་ག་འདྲས་སེ་བྱས་ནས་གཤག་བཅོས་བཏང་གི་རེད། ག་འདྲས་སེ་བྱས་ནས་ཤར་བཅོས་རྒྱབ་གི་རེད་ཟེར་ཡ་དེ་རེད། དེ་དྲི་བ་ཡིན་ད། དེ་མི་ཚང་མ་ཀླད་པ་ནང་ལ་དྲི་བ་དེ་བསྡད་དགོས་ཡོད་རེད་བ། དེ་དྲི་བ་བྱས་ནས་བསྡད་ན་ཡག་པོ་ཡོད་རེད། གཅིག་གིས་གཅིག་ལ་སྡིགས་ར་གཏོང་ཡ་དང་དབང་བསྒྱུར་བྱེད་ཡ། ཐུབ་ཚོད་གཏོང་ཡ་དེ་འདྲའི་བྱས་པ་ཡིན་ན་ཡག་པོ་མ་རེད། བཟང་སྤྱོད་ཡང་མ་རེད། ང་རང་ཚོ་བགྲོ་གླེང་རིམ་པས་ཕྱིན་ནས་སླེབས་བྱས་ནས་མཚམས་འདི་འདྲའི་གཅིག་ལ་སླེབས་པ་ཡིན་དུས་སྒང་ལ་ང་རང་ངོས་ནས་བརྗོད་གཞི་འདྲ་པོ་དང་མ་སོང་ན་དྲན་གསོ་བྱེད་དགོས་ཡ་གཅིག་དང་བསམ་བློ་གཏོང་དགོས་ཡ་གཅིག་བྱས་ནས་གནད་དོན་གཉིས་འདྲ་པོ་ཅིག་སྒང་ལ་རྣམ་པ་ཚོ་ལ་བཀའ་མོལ་ཟེར་ན་རེད། ལན་འདེབས་ཟེར་ན་རེད། དེ་ཕལ་ཆེར་འགྲིག་འགྲོ་རེད་བསམ་གྱི་འདུག་དེ་བྱེད་དུས་དྲན་གསོ་བྱེད་ཡ་དེ་ག་རེ་རེད་ཟེར་ན་ལོ་རྒྱུས་རེད། ལོ་རྒྱུས་ཀྱི་ནང་དོན་དེ་རེད། རྒྱལ་དབང་སྐུ་ཕྲེང་14པ་འདི་གི་གསུང་། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ཡག་གི་དེབ་དེའི་གི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ང་མདོ་ཁམས་པ་ཅིག་ཡིན་ད་གསུངས་ཡོད་པ། ད་ལྟ་བྲིས་ཡོད་རྣམ་པ་ཚོ་དེ་གཟིགས་ཐུབ་ཀྱི་རེད་པ། དེ་གཅིག་རེད་ད། རྒྱལ་དབང་སྐུ་ཕྲེང་13པའི་སྐབས་ཀྱི་བཀའ་ཤོག་དང་རྩ་ཚིག་གི་ལོ་རྒྱུས་ཡིག་རིགས་དེ་ཚོའི་ནང་ལོགས་ལ་ཡ། བོད་ཆོལ་ཁ་གསུམ་ཟེར་ན་རེད། བོད་ཁྲི་སྐོར་13དེ་ཡི་ངོས་འཛིན་དང་དེ་གྲངས་ཀ་བརྒྱབ་ནས་བརྩི་ཡོང་དུས་སྒང་ལ། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། གསུམ་དང་བཞི་བསྡོམས་ཏེ་སྒང་ལ་བདུན་རེད་བ། སྨད་མདོ་ཁམས་སྒང་དྲུག་དྲུག་བདུན་13ཆགས་སོང་ང་། བྱས་ཙང་བོད་ཁྲི་སྐོར་13ཟེར་ཡ་དེ་འདུག་ཟེར་ནས་བརྩིས། དེ་གི་ཡོང་སྟངས་དེ་བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལོགས་ལ། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ནས་གསུམ་ཡོད་བསྡད་པ་དེ། ལོ་རྒྱུས་ཀྱི་ནང་གི་དངོས་ཡོད་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ལོ་རྒྱུས་འདི་སྔ་ཕྱི་ཚང་མ་ལོ་ཚོ་བསྡོམས་བྱས་ནས་འཆར་སྣང་འདྲ་པོ་དེ་ལ་ཡ་ང་རང་རང་གི་བསམ་པའི་ནང་ལོགས་ལ། མངའ་རིས་དམ་པ། གནས་ཀྱི་ཆོལ་ཁ། གནས་རྩ་ཆེན་པོ་སྟོད་གངས་རིན་པོ་ཆེ་ནས་བྱས་བྱས་རེད་བ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། མདོ་ཁམས་དམ་པ་མི་ཡི་ཆོལ་ཁ་ཟེར་ནས་དེ་འདྲའི་འདྲ་པོ་ཅིག་ཡོང་དགོས་ས་རེད་འོ་བསམ་བསམ་འདྲ་པོ་ཅིག་བྱས་བྱས་ལོ་རྒྱུས་ཀྱི་ནང་ལོགས་ལ་ཡ། དཔེར་ན། མདོ་ཁམས་གསུམ་ཟེར་ཡ་དེ་འདྲའི། ལོ་རྒྱུས་ནང་ལོགས་ལ་དེའི་གི་མདོ་ཁམས་གསུམ་ཟེར་ཡ་ནང་ལོགས་ལ། མདོ་སྨད་ཀྱི་དབྱར་མོ་ཐང་དང་མདོ་སྨད་ཙོང་ཁ་ལ་ཡིན་ན་ཡང་མདོ་ཁམས་ཀྱི་མིང་བཏགས་བཞག་པ་དེ་འདྲའི་ད་ལོ་རྒྱུས་ནང་ལ་ཡོད་བསྡད་པ་ཅིག་རེད་ཅེས་དང་། ད་དེ་ནས་ང་ཚོ་སྐད་ཆ་དེ་དང་འབྲེལ་བ་ཆགས་པའི་དོན་ཞུ་དགོས་པ་རེད་ད། མདོ་ཁམས་ཟེར་ཡ་དེ། བོད་པ་གི་མིང་ཚིག་གི་ནང་ལོགས་ལ་མདོ་ཁམས་ལབ་ཡོང་དུས་སྒང་ལ་མིང་ཚིག་གཅིག་ཆགས་ཀྱི་འདུག་བ། བྱས་ཙང་དེའི་གི་ནང་ལོགས་ལ་མདོ་དང་ཁམས་པ་གཉིས་དེ་ཁ་ཁ་ཡིན་པའི་གི་དོན་དག་ཁྱོན་ནས་མ་རེད། སྤྱིར་བཏང་མདོ་གི་དོན་དང་ཁམས་ཀྱི་དོན་གཉིས་ཆ་ལོ་དོན་གཅིག་ཆགས་ཡོད་རེད་བ། དོན་གཅིག་ཡིན་པ་ཡིན་ན་ཡང་ཚུར་མཉམ་དུ་འདྲེས་དུས་སྒང་ལ་ཡང་མིང་ཚིག་གཅིག་ཆགས་ཡོད་རེད། བོད་ཀྱི་ཐ་སྙད་དེ་འདྲའི་ནང་ལོགས་ལ་དཔེར་ན་བརྩོན་འགྲུས་ལབ་པ་ཡིན་ན། བརྩོན་ཟེར་ཡ་དང་འགྲུས་ཟེར་ཡ་གཉིས་པོ་དེ་དོན་དག་གཅིག་ཡིན་པ་ཡིན་ན་ཡང་མཉམ་དུ་ཚུར་བསྡོམས་པའི་སྐབས་ལ་མིང་ཚིག་གཅིག་ཆགས་ནས། བརྩོན་ཞེས་པའི་སྐབས་ཀྱི་དོན་སྟོན་ཡ་དང་འགྲུས་ཞེས་པའི་སྐབས་ཀྱི་དོན་རྐྱང་པ་སྟོན་ཡ་ལས་ལྷག་ཙམ་ཅིག་གི་དོན་སྟོན་ཐུབ་ཡ་དེ་འདྲའི་ཅིག་དང་དཔེར་ན། རྐྱང་རྐྱང་འདྲ་བོ་ཡིན་པ་ཡིན་ན། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་། ཚིག་གཉིས་ཆ་ལོ་དེ་གཅིག་པ་རེད་དེ་ཡིན་ན་ཡང་ཁོང་གཉིས་ཚིག་གཉིས་ཆ་ལོ་གོ་དོན་གཅིག་པ་བྱས། གཉིས་ཀ་བསྡོམས་པ་ཡིན་ན་ཡང་མིང་གཅིག་ཆགས་འགྲོ་གི་འདུག་བ། དེ་འདྲའི་མང་པོ་ཡོད་རེད་ད། དེ་བྱེད་དུས་མདོ་ཁམས་ཟེར་གྱི་ནས་ལབ་པ་ཙམ་གྱིས་ལུང་པ་གཉིས་ཀྱི་མིང་དང་དེ་གཉིས་ཆ་ལོ་ཆོལ་ཁ་གཉིས་ཡིན་པ་ཅིག་རྩ་བ་ཉིད་ནས་མཚོན་ཐུབ་ཡ་ཅིག་མི་འདུག་བ་བསམ་བསམ་འདྲ་ཅིག་བྱས། དེའི་ནང་ནས་དཔེར་ན། མདོ་པ་ཟེར་སྦྱོར་བ། དངོས་གནས་བྱས་ན་མདོ་པ་ཟེར་ཡ་འདྲ་པོ་དང་། ཁམས་པ་ཟེར་ཡ་འདྲ་པོ་དང་འདི་ཚོ། ནང་དོན་གཅིག་རེད། ཡིན་ན་ཡང་མིང་ཚིག་ལ་བེད་སྤྱོད་བཏང་པའི་སྐབས་ལ་མདོ་པ་ཟེར་དུས་སྒང་ལ་ཡང་ལུང་ཚན་ཆུང་ཆུང་ཅིག་གོ་འགྲོ་ཡ་འདྲ་པོ། དེ་ནང་བཞིན་བྱས་ནས་ཨ་མདོ་ཟེར་དུས་སྒང་ལ་ཡང་ལུང་ཚན་གཅིག་ལ་གོ་འགྲོ་ཡ་འདྲ་པོ། དེ་འདྲའི་ཏན་ཏན་ཡོང་གི་ཡོད་ས་རེད། ཡིན་ན་ཡང་ད་ངས་འདི་ལ་རྣམ་པ་ཚོ་ཞུས་བཞག་པ་དེ་བརྒྱ་ཆ་100་ཐག་གཅོད་ཀྱི་ངོ་བོའི་ཐོག་ནས་ཞུ་གི་ཡོད་མ་རེད། ལས་རིམ་དེ་ཡང་དཔྱད་བརྗོད་ཀྱི་ལས་རིམ་ཡིན་ཟེར་གྱི་ནས་ཞུས་པ་རེད། དཔྱད་པའི་ཐོག་ནས་ཞུ་གི་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ང་མདོ་ཁམས་པ་ཅིག་ཡིན་གསུངས་པ་དེ་ལ་ཡང་གོ་རྒྱུ་ཆེན་པོ་ཅིག་འདུག་འདྲ་ཞིག་དྲན་བསྡད་ཀྱི་ཡོད་རེད་ངས་ད། སྐད་ཆ་དེ་ཚོ་ཁམས་དང་ཨ་མདོ་གཉིས་ཆོལ་ཁ་གཅིག་ཡིན་ཟེར་ན་རེད། ཕྱོགས་ཁག་གཅིག་ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་སོ་ཕྱོགས། ཁ་ག་ཁག་ཕྱོགས་ཁག་གཅིག་ཟེར་ན་འདྲ། ཆོལ་ཁ་གཅིག་ཟེར་ན་འདྲ། ཡང་མིན་ན་ཤོག་ཁག་གཅིག་ཟེར་ན་འདྲ། ཤ་ན་རོ་ཤོ་ག་ཤོ་ཁ་ག་ཁག་ཁག་ཟེར་ཡ་ཅིག་རེད་བ། འོ་དེ་འདྲའི་འདྲ་པོ་ཅིག་གི་ཁོངས་འདྲ་པོ་འདྲ་ཅིག་གི་ཆགས་འགྲོ་གི་རེད་ངའི་སྐད་ཆ་དེ་ཚོ། ད་དེ་ཚོ་དྲན་གསོ་བྱེད་དགོས་ཡ་ཅིག་གི་ཏན་ཏན་ཆགས་ཀྱི་ཡོད་རེད། ད་དེ་ཚོ་སྡོམ་འདྲ་པོ་དེ་ཕར་ཁ་གསལ་པོ་བྱས་ནས་ཞུས་པ་ཡིན་ན། མདོ་ཁམས། སྨད་མདོ་ཁམས་སྒང་དྲུག་ཟེར་ཡ་དེ་ངས་སྒང་ལ་ཞུ་ཡ་དེ། མདོ་ཁམས་ཟེར་ཡ་དེ་ཆོལ་ཁ་གཅིག་གི་ངོ་བོ་ཡིན་པ་གཅིག་གི་གནས་སྟངས་དེ་གསལ་པོ་ཆགས་ཡོང་གི་འདུག་བསམ་བསམ་གཅིག་གི་ཐོག་ལ། ད་བར་ལམ་ནས་ལོ་རྒྱུས་ག་རེ་ག་རེ་བྲིས་ཡོད་དེ་མེད་ད་དེ་ཚོ་ཕར་ག་རེ་ག་རེ་རྒྱ་ཆེར་བཏང་བཞག་ཡོད་པ་ད་དེ་ཚོ་སྒང་ལ་གས་ད་ལྟ་ཞུ་མེད། དེ་ད་ལྟའི་ཆ་ལ་ཡ་གང་ལྟར་དྲན་གསོ་གཏོང་དགོས་ཡ་གི་གནས་སྟངས་གཅིག་གི་ཆ་ནས་ཞུ་གི་ཡོད། ད་བསམ་བློ་གཏོང་དགོས་ཡ་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ད་ལྟའི་ཆ་ལ་ཡ། ཨ་མདོ་བ་དེ་ཚོ་ཆོལ་ཁ་གཅིག་བྱས་ནས་སྤྱི་འཐུས་བདམས་དགོས་ཡོད་རེད་བ། སྤྱི་འཐུས་བདམས་ས་དེ་ཡང་བོད་ཕྱི་ལོགས་གཅིག་པོ་ལ་རེད། བོད་ཕྱི་ལོགས་གཅིག་པོ་ལ་ཨ་མདོ་མི་ག་ཚོད་ཙམ་ཡོད་རེད། མི་གྲངས་ཀྱི་ཆ་ནས་རྒྱུན་འདྲ་པོ་དང་མ་སོང་ན་མི་རབས་ག་ཚོད་ཅིག་ལ་སྐྱེས་ཐུབ་ས་རེད། དེ་དྲི་བ་རེད་ད། བོད་སྤྱི་པའི་གི་མདུན་ལམ་གྱི་ཐོག་ལ་ཡ་དོན་དམ་པའི་འགན་འཁུར་ཅིག་གནང་གི་ཡོད་པ་ཡིན་ན། དེའི་ཐོག་ལ་ཡ་བགྲོ་གླེང་འགྲོ་དགོས་ཀྱི་རེད་བསམ་པ་འདྲ་པོ་ཞིག་ཡོང་གི་འདུག་ད་གླེང་སློང་ཙམ་ཡང་བྱེད་མི་ཆོག་བགྲོ་གླེང་ཙམ་ཡང་བྱེད་མི་ཆོག་གསུང་མདོག་ཁ་པོ་མ་རེད་བསམ་གྱི་འདུག་གལ་སྲིད་ཁུངས་འཁྱོལ་ས་མ་རེད་བསམ་པ་ཡིན་ན། ག་ལ་གང་འཚམ་ཅིག་གསལ་པོ་བཟོས་ན་ཡག་གི་མ་རེད་པས། ཁུངས་འཁྱོལ་ས་མ་རེད་ཟེར་ཡ་དེ་ཁ་ནས་མ་ཐོན་པ་བྱས། སྐོར་ར་རྒྱབ་བྱས་ནས་ཐབས་ཤེས་འདྲ་ཅིག་བྱས་བྱས་སྤྱི་འཐུས་འདེམས་སྟངས་གཞན་པ་ཅིག་བྱེད་དགོས་ཀྱི་འདུག་ཟེར་བྱས་ནས་སྐད་འདྲ་བོ་རྒྱབ་བསྡད་པ་ཡིན་ན། ད་དེ་མ་རེད་ཟེར་ནས་ཤོད་ཡ་གང་ཡང་མེད་ད། དེ་གཅིག་བྱས། སྐད་ཆ་འདི་དང་ཁ་ཐུག་ལ་འབྲེལ་བ་ཆགས་ནས་བསམ་བློ་བཏང་དགོས་ཡ་འདི། དཔེ་ལེན་དཔེ་འཇོག་གི་ཐོག་ནས་གོ་བདེ་པོ་ཅིག་བྱས་ནས་ཞུ་དགོས་ཀྱི་རེད་བ། ང་ཉག་རོང་བཙན་པོ་མངའ་རིས་པ་ཅིག་ཡིན་པ་ལ་ཆ་བཞག་པ་ཡིན་ན། མངའ་རིས་ཀྱི་སྡིངས་ཆ་མ་ཡིན་པའི་སྡིངས་ཆ་གཅིག་གི་སྒང་ནས་མངའ་རིས་གཤག་བཅོས་གཏོང་གི་ཡོད་ན་རེད། གཤག་བཅོས་རྒྱབ་ཀྱི་ཡོད་པ་ཡིན་ན་རེད། ང་མངའ་རིས་པ་ཞིག་ཡིན་དུས་ངས་བསམ་བློ་གཟབ་གཟབ་ཅིག་བྱས་ནས་གཏོང་དགོས་ཀྱི་རེད་པ། གཏོང་དགོས་ཆགས་ཀྱི་རེད་པ། བྱས་ཙང་། མངའ་རིས་པ་དེ་ཚོ་ཟེར་ན་རེད། མངའ་རིས་ཚོགས་པ་དེ་ག་པ་ལ་འགྲོ་བ་ཡིན་ན་ང་དེ་ལ་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་ནས་གསུངས་པ་ཡིན་ན། གལ་ཏེ་གཞན་པ་གཅིག་གི་ཁ་ལ་རྒྱུག་བྱས་ལམ་ཁ་ལོགས་ཀ་ཅིག་ལ་ཕྱིན་པ་ཡིན་ན། གཞན་པ་དེ་ཚོ་ནི་མངའ་རིས་པ་མ་རེད། སྐབས་དེ་དུས་ཁྱོད་རང་ག་རེ་ཡིན་ཟེར་དགོས་ཀྱི་ཡོད་རེད། ག་པ་ཡིན་ཟེར་དགོས་ཀྱི་ཡོད་རེད། གཞི་ནས་འགྱོད་པ་སྐྱེ་ཡོང་པ་ཡིན་ན་དེ་དུས་ཕྱི་ཚར་བ་རེད་ད། ཡ་ཡ། ད་སྐད་ཆའི་གི་ད་མཐའ་མའི་སྡོམ་འདྲ་པོ་དེ་རེད་ད། ད་དེ་ནས་གཤམ་ལ་ཡ་ངས་མདང་དགོང་གི་མངའ་རིས་སྤྱི་མཐུན་ཚོགས་པའི་ས་གནས་ཀྱི་ཚོགས་གཙོ་དང་། དབུས་ཀྱི་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་མོལ་གནང་བཞག་པའི་གསར་འགྱུར་དེ་གཤམ་ལ་སྦྱར་གྱི་ཡིན། དེའི་རྣམ་པ་ཚོ་ཡོད་པའི་ཐོག་ལ་ཡ། ད་ཁོང་རྣམ་པ་གཉིས་ཀ་གི་བཀའ་མོལ་གསུང་ས་དང་ལན་འདེབས་བྱེད་ས་འདྲ་པོ་དེ། དབུས་གཙང་སྤྱི་འཐུས་ལས་ཐོག་ཟླ་བ་ཚེ་རིང་གི་སྐད་ཆ་གཅིག་དང་། འདི་གི་ད་ཡར་མར་བགྲོ་གླེང་བྱས་པ་གཅིག་དང་འབྲེལ་བ་ཆགས་ནས་ཡོང་གི་ཡོད་རེད་བ། ངས་ཟླ་བ་ཚེ་རིང་ངོ་ཤེས་ཀྱི་ཡོད། དེ་ཡིན་དུས་རྣམ་པ་ཚོ་ད་ལྟ་འདིའི་སྐད་ཆ་བརྒྱུད་རིམ་དེ་སྒང་ལ་མར་ཅིག་ཞུས་བཞག་པ་ཡིན་ན། དབུས་གཙང་རྒྱ་ཆེའི་མི་མང་འདི་མི་ཉུང་ཉུང་ཅིག་མ་རེད། ལྷག་པར་དུ་སྲིད་དོན་གྱི་སྐྱབས་བཅོལ་བ་ཅིག་གི་ནང་ལོགས་ལ་ཆོལ་ཁ་གཅིག་གི་མིང་འཁྱེར་ནས་ཡོད་དུས་སྒང་ལ། མ་འོངས་པ་ལ་ཁྱབ་ཁོངས་མི་མང་དེ་ཚོ་གི་མ་འོངས་པའི་གི་མདུན་ལམ་དང་། ཆོལ་ཁ་གཞན་པ་དེ་ཚོ་ལ་མཐུན་ལམ་བྱེད་ཡ་དང་། ཆོལ་ཁ་གཞན་པ་དེ་ཚོ་ལ་མཉམ་ལས་བྱེད་བྱས་བོད་ཀྱི་རྩ་དོན་ཐོག་ལ་ཐུགས་འགན་བཞེས་ཡ་དེའི་ཐོག་ལ་ལམ་སྟོན་བྱེད་མཁན་ཅིག་ཡིན་པ་ཡིན་ན། ང་རང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་གིས་དབུས་གཙང་མི་མང་ལ་ལམ་སྟོན་བྱེད་ཐུབ་ཀྱི་རེད་བསམ་པའི་གི་རེ་བའང་མེད་ལ་ཡིད་ཆེས་མེད། ཡིན་པ་ཡིན་ན་ཡང་མང་པོ་ཅིག་གིས་དེ་དགོངས་ཀྱི་ཡོད་པ་ཡིན་ན། དེ་བསམ་གྱི་ཡོད་པ་ཡིན་ན། དེ་ནོར་འཁྲུལ་རེད་བསམ་གྱི་ཡོད་རེད། ངས་ལྟ་ན། རྒྱུ་མཚན་ཅིག་ཡོད་རེད་བ། ང་ཚོ་ཟླ་བ་ཚེ་རིང་ངོ་ཤེས་ཀྱི་རེད། ཟླ་བ་ཚེ་རིང་ཁོ་རང་དཔེར་ན་སློབ་གྲྭ་གཅིག་གི་འཛིན་གྲྭ་ཐོན་ནས། ད་དེ་ནས་ཡར་ཕྱིན་ནས་མཐོ་རིམ་སློབ་གྲྭ་ཕྱིན་པ་དང་། ཡང་མིན་ན་ཅིག་གི་རིག་གནས་རབ་འབྱམས་པ་ལ་སོགས་པ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་འདྲ། ཆབ་སྲིད་དང་དཔལ་འབྱོར་གང་གི་ཐོག་ནས་སློབ་སྦྱོང་ཐོན་བཞག་པ་ཅིག་གི་ལོ་རྒྱུས་ཡོད་མ་རེད་ད། དེ་འདྲའི་མི་གཅིག་གིས་དབུས་གཙང་མི་མང་ལ་ལམ་སྟོན་གནང་ན། ལམ་སྟོན་དེ་ཚད་ལྡན་ཆགས་ཀྱི་རེད་དམ་མ་རེད། དེ་དབུས་གཙང་རྒྱ་ཆེའི་མི་མང་གིས་བསམ་བློ་བཏང་དགོས་པ་ཞིག་རེད་བསམ་གྱི་ཡོད་རེད་ད་ངས། ད་ལྟའི་ཆ་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་ཁྱབ་ཁོངས་ལ་ཡོད་པའི་གི་མི་མང་ཟེར་དུས་སྒང་ལ་ཡ་ད། དབུས་པ་ཡང་མ་ཡིན་པ་གཙང་པ་ཡང་མ་ཡིན་པ་ཡོད་ཟེར་གྱི་ཡོད་རེད་བ། དེང་སང་དེ་བཤད་ཀྱི་ཡོད་རེད་བ། དེ་བྱེད་དུས་ད་གང་ལྟར་ཚང་མས་དགོངས་པ་བཞེས་དགོས་པ་ཅིག་ཆགས་ཀྱི་ཡོད་རེད་བ། ཚང་མ་མཉམ་དུ་ཁྲིད་ཐུབ་ཡ་ཅིག་གི་ལམ་སྟོན་གྱི་ཐོག་ལ། སྤྱི་ཚོགས་ནང་ལ་བརྡབ་གསིག་མི་ཐེབས་ཡ་ཅིག་དེ་གལ་ཆེན་པོ་ཅིག་རེད་དེ། དེ་འདྲའི་གི་ལམ་སྟོན་གནང་ཡ་གི་ཁྱད་ཆོས་ཡོད་མཁན་དེ་མ་རེད་ཟླ་བ་ཚེ་རིང་། ང་རང་སྒེར་ཐོག་ནས་མི་ཁོ་རང་ལ་ཚིག་ངན་པ་གཅིག་གིས་ཕན་ཚུན་བཤད་རིགས་དང་མ་དགའ་བ་དེ་འདྲ་གང་ཡང་མེད་ད། དེ་རྣམ་པ་ཚོ་དང་པོ་གསལ་པོ་ཞིག་ཆགས་དགོས་ཀྱི་ཡོད་རེད། ད་དེ་ནས་ཟླ་བ་ཚེ་རིང་ངོ་ཤེས་ཀྱི་ཡོད་ན་སུ་རེད་ཟེར་གྱི་རེད་བ། ག་འདྲས་རེད་ཟེར་གྱི་རེད་བ། དེ་སོང་ཙང་ཟླ་བ་ཚེ་རིང་འཛིན་གྲྭ་10་པ་11 12་ཐོན་བཞག་པའི་གི་ལོ་རྒྱུས་གང་ཡང་མེད་པ་གཅིག་ལ་ཡ། སློབ་གྲྭའི་ནང་ལོགས་ལ་མི་10་གི་མི་གྲངས་10་གི་བཅུ་དཔོན་བྱེད་མྱོང་མཁན། སློབ་གྲྭའི་གི་འཛིན་གྲྭའི་ནང་ལོགས་ལ་རྒན་བདག་བྱེད་མྱོང་མཁན། སྐབས་དེ་དུས་འཛིན་གྲྭའི་ནང་ལོགས་ལ་འཛིན་གྲྭ་ཕྲུ་གུ་ག་ཚོད་ཙམ་ཡོད་ན། རེད་བ། མང་ཆེ་ན་50། 60་ཡོད་ཀྱི་རེད། དེ་གི་གཅིག་གི་རྒན་བདག་ཙམ་ཅིག་བྱེད་མྱོང་མཁན་གཅིག་དང་། དེའི་ལོ་རྒྱུས་ཡོད་པ་བྱས། ད་དེ་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཀྱི་ཡིག་ཚང་ནང་ལོགས་ལ། ལོ་ལྔ་དྲུག་ཅིག་གཡས་གཡོན་གཅིག་ལ་ཡ། གཙང་མ་བཟོ་ནས་གད་རྒྱབ་བསྡད་མཁན་མི་ཞིག་ཆགས་ཀྱི་ཡོད་རེད་ད། དེ་ང་ཉག་རོང་བཙན་པོ་གི་འཁྱོག་བཤད་མ་རེད་ད། དེ་རྣམ་པ་ཚོ་གིས་ཟླ་བ་ཚེ་རིང་གི་ལོ་རྒྱུས་དེ་དེང་སང་དྲ་རྒྱའི་སྒང་ལ་མང་པོ་མཐོང་མདོག་ཁ་པོ་རེད་བ། གཟིགས་ན། མཁྱེན་གྱི་རེད། གད་རྒྱབ་བསྡད་མཁན་ཅིག་བཅུ་དཔོན་དང་རྒན་བདག་བྱེད་བསྡད་མཁན་མི་དེ་འདྲ་ཅིག་གི་གནས་ཚད་ཅིག་བྱས་ནས། ད་ག་འདྲས་ཅིག་སློབ་སྟོན་བྱེད་ཐུབ་ས་རེད། ཁོ་རང་གི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་མང་པོ་གནང་ཡོད་རེད་ཟེར་ན་དེ་ཡོད་རེད། དེ་ང་ཚོ་ཁས་ལེན་དགོས་རེད་བ། ཡོད་པ་དེ་ཡོད་པ་རེད། རེད་བ། དབུས་གཙང་རྒྱ་ཆེའི་མི་མང་གི་དོན་དག་ལ་བཤད་ཀྱི་ཡོད་པ་ཡིན་ཙང་། 1996་གི་ལོ་ལ། དབུས་གཙང་རྒྱ་ཆེའི་མི་མང་གིས་ཟླ་བ་ཚེ་རིང་ལ་ག་རེ་འདྲ་ཅིག་ལ་ཡང་དགོངས་པ་བཞེས་ཡོད་ནི་མི་ཤེས་ཏེ། འོས་ཤོག་བླུགས་བྱས་ནས་སྤྱི་འཐུས་ཐོབ་ཡོད་རེད། ཟླ་བ་ཚེ་རིང་གིས་སྤྱི་འཐུས་དབུས་གཙང་མི་མང་གིས་ཡར་ཕུལ་བཞག་པའི་ཞབས་བཀྱག་དེ་གཡུགས་བྱས། བདེན་དོན་ལས་ཁུངས་ཀྱི་རྐུབ་བཀྱག་དེ་སྒང་ལ་འབྱར་ནས་ཕྱིན་པ་རེད་བ། རྡ་ས་བདེན་དོན་ཟླ་བ་ཚེ་རིང་ཟེར་མཁན་དེ་འདྲ་ཆགས་པ་རེད་བ། ད་ག་རེ་བྱས་ནས་གཡུགས་པ་རེད། དབུས་གཙང་མི་མང་ལ་བསམ་བློ་བཏང་ནས་གཡུགས་པ་རེད་པས་རྐུབ་བཀྱག་དེ། དབུས་གཙང་མི་མང་ལ་བསམ་བློ་བཏང་ནས་རྐུབ་བཀྱག་དེ་གཡུགས་པ་ཡིན་ན། དབུས་གཙང་མི་མང་གིས་ཟླ་བ་ཚེ་རིང་འོས་ཤོག་བླུགས་ཡ་དེ་དབུས་གཙང་མི་མང་ལ་བསམ་བློ་མ་བཏང་ནས་འོས་ཤོག་བླུགས་པ་རེད། བསམ་བློ་བཏང་ནས་འོས་ཤོག་བླུགས་པ་རེད། དེ་རེད་ད། དེ་བྱེད་དུས་དབུས་གཙང་མི་མང་གི་མངོན་འདོད་ཟེར་ན་འདྲ། རེ་བ་ཟེར་ན་འདྲ། དེ་གཡུགས་བྱས་བདེན་དོན་ཟླ་བ་ཚེ་རིང་ཡིན་ཟེར་མཁན་དེ་རྡ་རམ་ས་ལ་བདེན་དོན་ལས་ཁུངས་ནང་ལས་ཀ་བྱེད་རོགས། དེ་རེད་ད། སྐད་ཆ་རེད། བྱས་ཙང་མཐའ་མའི་གི་སྡོམ་དེ་ལ། དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ཟེར་མཁན་དེ་དབུས་གཙང་རྒྱ་ཆེའི་མི་མང་གི་མ་འོངས་པའི་མདུན་ལམ་གྱི་ཐོག་ལ་ཕུགས་རྒྱང་རིང་པོའི་ཐོག་ལ་ལམ་སྟོན་གནང་ཐུབ་མཁན་ཅིག་རེད་པ་ཟེར་ན་རྩ་བ་ཉིད་ནས་མ་རེད། དེ་ངས་མཐོང་ཆུང་བྱེད་ཀྱི་མེད་ད། དབུས་གཙང་རྒྱ་ཆེའི་མི་མང་ནང་ལོགས་ལ་མཁས་པ་མང་པོ་ཡོད་རེད། མཁས་དབང་མང་པོ་ཡོད་རེད། དེ་གྱད་དེ་ཚང་མ་ཕར་བཞག་བྱས་ནས་སློབ་སྦྱོང་གི་གནས་ཚད་དེ་འདྲ་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཚང་ནང་ལོགས་ལ་གད་རྒྱབ་བསྡད་མཁན་ཅིག་སྒེར་པ་ཅིག་དབུས་གཙང་མི་མང་གི་སློབ་སྟོན་པ་དང་། དབུས་གཙང་མི་མང་ལམ་སྟོན་བྱེད་དགོས་ཡོད་པ་ཡིན་ན། དེ་ག་འདྲ་འདྲ་ཅིག་ཡིན་ན། སྤྱིར་བཏང་ང་དབུས་གཙང་ཆོལ་ཁ་མ་ཡིན་པའི་མི་ཁ་ཁ་ཅིག་རེད་དེ། ཡིན་ན་ཡང་བོད་སྤྱི་པའི་གི་རྩ་དོན་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཙང་། ངས་སྐད་ཆ་འདི་བཤད་པ་ཡིན། ཟླ་བ་ཚེ་རིང་འདི་དེ་འདྲ་ཅིག་རེད། ད་དེ་ཕན་ཆད་ཀྱི་རེད་བ། ད་སྤྱི་འཐུས་ལྷན་ཚོགས་རེད། སྤྱི་ཚོགས་དྲ་ལམ་སྒང་ལ་ཡ་སྤྱི་རྒྱུ་སྒེར་བདག་ཟེར་གྱི་སྐད་ཆ་ཞིག་འདུག་བ། དེ་ཚང་མ་ལོ་ད་ད་ལྟའི་ཕན་ཆད་ལ་ཡིག་ཆ་སྟོབས་ན་འདི་གི་དེ། སྐད་ཆ་སྟོབས་ན་འདི་གི་དེ་ཞེས་དྲ་རྒྱའི་སྒང་ལ་ས་བསྒྲགས་གནམ་བསྒྲགས་ཡིན་ཙང་། དེ་ངས་སྐད་ཆ་འདི་བཤད་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་བཏང་རོགས་རང་རེད། དེ་བྱེད་དུས་གང་བཤད་གི་མེད། འོ་དེ་གཅིག་ཞུ་རྒྱུ་ཡིན། ཚོགས་པ་ནང་ལ་ཞུས་པ་དེ་རྣམ་པ་ཚོ་ཕར་ཚུར་མ་བཏང་ན་འགྲིག་ག་ང་རང་རང་གིས་ཨ་ནི་ཚུར་སྒྲ་དེ་ཚུར་བསྒྲིགས་བྱས། དེའི་གཤམ་ལ་ད་ཁ་སང་གི་གསར་འགྱུར་དེ་གཤམ་ལ་སྦྱར་བྱས། ཨ་ནི་ལས་རིམ་གཅིག་གི་ངོས་ཐོག་ནས་ཕར་ཁྱབ་བསྒྲགས་ཞུ་ཡ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། དེ་ནས་ད་ལྟ་ང་ཚོ་ས་ཡི་བདག་པོ་ལགས་འདྲ་བོ་ཡིན་པ་ཡིན་ན། ཁྱེད་རང་དྲ་ཚོགས་ག་འདྲ་ཅིག་ནང་ཡོད་པ་ཡིན་ན་ཡང་། ཁ་བརྡ་ཚོགས་པ་ནང་ལ་ཡོད་པ་ཡིན་ན་འདྲ། ཚོགས་པ་ག་འདྲའི་ནང་ལ་ཡོད་པ་ཡིན་ན་ཁྱེད་རང་ཞལ་རས་དེ་བསྟན། རེད་བ། ཡང་མིན་ན། མར་བཀའ་མོལ་གནང་བཞག་ན་དེ་ཡག་པོ་ཡོང་ས་རེད། ཡིག་ཐོག་ལ་དེ་འདྲ་ཅིག་བྲིས་བསྡད་པ་ཡིན་ན། དེ་ཏག་ཏག་འདྲ་ཞིག་འདུག་བས། ཁྱེད་རང་གཟིགས་ན་ད་ངས་གང་དུ་ཞུས་སོང་བ། ད་དེ་རིགས་པའི་གི་རྒྱབ་ལྗོངས་ཡོད་པ་ཅིག་དང་གནས་ལུགས་ཡོད་པ་ཅིག་རེད་འདུག་བས། མི་ལ་ལྟ་སྟངས་ཅིག་ཡོད་རེད་བ། རེད་བ། དེ་དེ་བཞིན་གྱི་ང་རང་ཚོ་ཕར་ཚུར་བྱས་ནས་བོད་ཀྱི་སྤྱི་ཚོགས་དྲ་ལམ། ཚོགས་པ་ཆེན་པོ་རེད། དེ་དེ་བཞིན་ཚོགས་པ་མང་པོ་ཡོད་རེད། ཚོགས་པ་ཁག་ནང་ལོགས་ལ་རྣམ་པ་ཚོ་བགྲོ་གླེང་གནང་པའི་སྐབས་ལ་ཡིན་གཅིག་མིན་གཅིག་གི་མིང་རང་བཞག་བྱུང་ན་གདོང་པ་རེ་བསྟན་ནས་བཀའ་མོལ་གནང་ན་ཡག་པོ་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་དེ་ད་ལྟ་འཁྲུག་བསྡད་ཡོད་པ་འདི། ཝི་ཅར་དར་བ་ནས་བཟུང་སྟེ་གདོང་པ་བསྟན་མི་དགོས་ངེས། མིང་བཞག་མི་དགོས་ངེས། འདི་གི་དེ་གི་སྤྱི་ཚོགས་ནང་ལོགས་ལ་འགན་མ་འཁུར་བའི་ཐོག་ནས་སྐད་ཆ་མང་པོ་ཞིག་བཤད་བསྡད་པ་དེ་ལ་ཐུག་བསྡད་ཡོད་རེད་ཟེར་ན། ང་གནད་འགག་ཅིག་ངེས་དོན་ངོས་འཛིན་བྱེད་ཀྱི་ཡོད་ད། དེ་ཡིན་པའི་ཆ་ནས། མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། ང་ཉག་རོང་བཙན་པོ་གི་གདོང་ལ་ཐོན་གྱི་ཡོད་པ་ཡིན་ན། རྣམ་པ་ཚོ་གིས་ཞལ་རས་དེ་བསྟན། མིང་དེ་གསལ་པོ་བྱས་ནས་ཚུར་བཀའ་མོལ་གནང་ཡོང་པ་ཡིན་ན། ང་ཡིན་དང་ཡིན་ང་ཚོ་བགྲོ་གླེང་བྱེད་ཆོག་གི་རེད། འོ་དེ་འདྲ་ཅིག་ཐུགས་ལ་བཞག་རོགས་གནང་། ད་ད་ལྟ་ངས་འདི་ལ་སྐད་བཤད་ཡ་དེ་སྒང་ལ་ཡ། ངས་སྐད་ཆ་རིམ་པས་བཤད་པ་ཞུ་སོང་འདྲ་ཅིག་རེད། ད་ཁྱབ་ཁོངས་མ་ཡིན་པ་གཅིག་ཟེར་འབྱོར་བ། གཅིག་འོག་གཅིག་མ་ཡིན་པ་གཅིག་གཞན་པ་གཅིག་གིས་གཅིག་གི་སྒང་ཡིན་མདོག་མདོག་འདྲ་ཅིག་བྱས་བྱས། དེ་འདྲའི་གི་དབང་ཡོད་འདྲ་ཅིག་བྱས་བསྡད་པ་ཡིན་ན་དེ་ཡག་པོ་འདྲ་ཞིག་གང་མཐོང་མ་སོང་། དེ་མ་མཐོང་དུས་སྒང་ལ་སྐད་ཆ་འདི་བཤད་བཞག་པ་ཡིན་ན། ཁོ་ལོ་དང་ཟླ་བ་ག་ཚོད་སུ་འགྲོ་བ་ཡིན་ན་དེ་ཅིག་ལྷག་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་ཅིག་ཡིན་ད། ལགས་སེ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དམིགས་བསལ་གྱིས་ད་ཁ་སང་ང་ཚོ་ཡུ་རོབ་ནང་ལོགས་ལ་ང་རང་ཚོ་དབུས་གཙང་གི་སྤྱི་འཐུས་འདུག་ཕེབས་བྱས་ནས། ཨ་ནི་དེ་ལ་ཨ་ནི་མངའ་རིས་དབུས་གཙང་གི་ཁོངས་མ་རེད་པས། མངའ་རིས་སྐྱིད་སྡུག་ལབ་ཡ་དེ་དབུས་གཙང་གི་ཁོངས་རེད། ལྷག་པར་དུ་ཨ་ནི་ནིའུ་ཡོག་དང་ཁེ་ན་ཌ་ཨ་ནི་ཞབས་ཞུ་རྒྱབ་དགོས་ཀྱི་འདུག་ལབ་ནས་དེ་འདྲའི་གི་ཨ་ནི་བཀའ་མོལ་དེ་འདྲའི་གསུངས་ཡོང་དུས་སྒང་ལ། ད་མངའ་རིས་ལབ་ཡ་དེ་ས་ཆའི་གི་གནས་བབ་ཀྱི་ཐོག་ནས། བོད་ཀྱི་ས་ཁྲ་ང་རང་ཚོའི་གི་ནམ་རྒྱུན་ལྷམ་གོག་ལྟ་བུ་ཞིག་ཡོད་པ། འདི་ཡིན་དུས་སྒང་ལ་ལྷམ་གོག་ལྟ་བུ་འདིའི་ནང་ལོགས་ནས་བྱང་ལ་བལྟས་པ་ཡིན་ན། ཨ་ནི་འདབ་ཆགས་ལྷ་རི་དཀར་པོ་ནས་བྱས་ནས་ཟངས་ཟངས་ལྷ་བྲག་དཀར་པོ་བར་དུ་སྟོད་མངའ་རིས་སྐོར་གསུམ་ཆགས་བསྡད་ཡོད་རེད། དེའི་གི་རྗེས་ལ་ཟམ་བཟང་ལྷ་བྲག་དཀར་པོ་ནས་ཨ་ནི་མར་ལ་འགྲོ་བ་ཡིན་ན་ཨ་ནི་བར་དབུས་གཙང་རུ་བཞི་ཆགས་ཀྱི་ཡོད་རེད། ཨ་ནི་དབུས་དང་གཙང་གི་ནང་ལོགས་ལ་ཨ་ནི་མངའ་རིས་པ་ད་ལྟ་ང་རང་ཚོ་བོད་པའི་ས་ཆའི་ནང་འགྲོ་བ་ཡིན་ན་རྐང་གཅིག་མཐོང་ཡ་ཡོད་མ་རེད། དེ་འདུག་ག་ལ་མངའ་རིས་དབུས་ཀྱི་ནང་ལ་ཡོད་མ་རེད། གཙང་གི་ནང་ལ་ཡོད་མ་རེད། ད་ནང་བཞིན་གྱི་སྨད་མདོ་ཁམས་སྒང་དྲུག་འདུག་བྱས་བྱས་ནས་ས་ཆའི་གི་ཆ་ནས་ཡིན་པ་ཡིན་ན་ཡང་ཁོ་གཅིག་གི་འོག་ལ་གཅིག་གནས་ཐུབ་ཡ་མེད་ཀྱོག་ཅིག་ཆགས་བསྡད་པ་དེ་ཨ་ནི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་ང་རང་ཚོ་ཨ་རི་མངའ་རིས་ཡིན་པ་ཡིན་ན་རེད། དབུས་ཡིན་ན་རེད། མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། བོད་རྒྱལ་ཁབ་ཆེན་པོ་གི་མི་སེར་རེད། བོད་རྒྱལ་ཁབ་ཆེན་པོ་གི་ང་ཚོ་ཤ་རུས་གདུང་རྒྱུད་གཅིག་གི་ཨ་ནི་སྤུན་ཀྱག་སྤུན་མཆེད་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ས་ཆའི་ཆགས་སྟངས་དང་ས་ཆའི་ཁུངས་ལ་བརྟེན་པ་ཡིན་ན་ཁོ་ལོགས་ལོགས་ཡོད་པ་དེ་རང་བཞིན་རེད། དེ་འདུག་གང་ལ་ཨ་ནི་ཨིན་ཇིའི་ཐོག་ལ་geographical ལབ་ཡོད་ར། geographical ལ་ཨ་ནི་ལྟ་ཚུལ་རྒྱབ་ཡ་དང་འགྱུར་བ་བཏང་ཡ་དང་དེ་ནི་འདི་འདིའི་སྒང་ལ་བླུག་ཡ་འདི་འདིའི་ནང་ལ་བླུག་ཡ་ལབ་ཡ་ཅིག་ཡོད་མ་རེད་བ། དེ་འདུག་གང་ལ་ཨ་ནི་དེ་འདྲའི་ཅིག་ལོགས་ཆགས་བསྡད་ཡོད་རེད། འདི་ཡིན་དུས་མངའ་རིས་མི་མང་དང་མངའ་རིས་ནིའུ་ཡོག་དང་ཁེ་ན་ཌ་གཉིས་ལ་ཡང་ཤར་བསྐྱོད་རྒྱག་དགོས་ས་ཀྱི་གནས་སྟངས་རྩ་བ་རང་ནས་ཆགས་ཀྱི་མེད་ཟེར་ངས་འདི་སྤོབས་པ་དང་ལྡན་པའི་ངང་ནས་ངས་ཞུ་ཡ་ཡིན། རེད་བ་ལ། འདི་ང་ཚོ་ངོས་ལེན་ཞུ་ཐུབ་ཀྱི་མ་རེད་ད། ང་ཚོ་ངོས་ལེན་རྩ་བ་རང་ནས་ཞུ་ཐུབ་ཀྱི་མ་རེད།